ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་ཨི་ཟི་རལ་གཞུང་གིས་ཧ་མ་སི་དང་མེ་འཕེན་མཚམས་འཇོག་གི་གྲོས་མཐུན་དུས་འགྱངས་བྱས་པ་དེ་ལ་ཨི་ཟི་རལ་མི་མང་ཚོས་སྐྱོན་བརྗོད་བྱེད་བཞིན་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་བོད་ཀྱི་ཆོས་དང་རིག་གཞུང་གི་དུས་སྟོན་སྲུང་བརྩི་གནང་བཞིན་པའི་སྐོར། དེ་བཞིན་ཨུ་རུ་སུ་དང་ཡུ་ཁུ་རེན་གཉིས་ཀྱིས་ཕན་ཚུན་རྒོལ་རྡུང་བཏང་རེས་བྱས་ཡོད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ང་ཚོའི་ལས་རིམ་ཐོག་མ་དེ་ཉེ་ཆར་གྷ་ཛ་ལྷོ་ཕྱོགས་སུ་ས་འོག་སྦུག་ལམ་ཞིག་གི་ནང་དུ་ཧ་མ་སིས་བཙན་ཁྲིད་བྱས་པའི་ཨི་ཟི་རལ་གྱི་མི་སེར་དྲུག་གི་ཕུང་པོ་རྙེད་སོན་བྱུང་བའི་གནས་ཚུལ་ཐོན་པ་དེ་ལ་ཨི་ཟི་རལ་གྱི་མི་མང་ཚོས་ཁོང་ཁྲོ་ཆེན་པོ་ལངས་ཏེ། དེ་ནི་ཨི་ཟི་རལ་གཞུང་གིས་ཧ་མ་སི་དང་མེ་འཕེན་མཚམས་འཇོག་གི་གྲོས་མཐུན་དུས་འགྱངས་བྱས་པའི་རྐྱེན་ལས་བྱུང་བ་ཞིག་རེད་ཅེས་སྐྱོན་བརྗོད་བྱེད་བཞིན་པ་རེད། ཨི་ཟི་རལ་གྱི་ངལ་རྩོལ་བའི་མཐུན་ཚོགས་ཀྱིས་ཨི་ཟི་རལ་གཞུང་གིས་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་མ་བཞག་བར་དུ་རྒྱལ་ཡོངས་སུ་ལས་མཚམས་འཇོག་པའི་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་རྒྱུ་ཡི་གསལ་བསྒྲགས་བྱས་ཡོད་པའི་སྐོར། ནོར་བུ་བསམ་འཕེལ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཨི་ཟི་རལ་དང་གྷ་ཛའི་ས་མཚམས་བརྒྱུད་དུ་བཙན་ཁྲིད་བྱས་པའི་ཨི་ཟི་རལ་གྱི་མི་སེར་རྣམས་ཀྱི་ནང་མི་ཚོས་ཁོང་ཚོ་གློད་གྲོལ་ཡོང་རྒྱུར་གདུང་འབོད་ཀྱིས་རྒྱང་བསྒྲགས་བྱས་པའི་ཉི་མ་ཁ་ཤས་ཀྱི་རྗེས་སུ། ཨི་ཟི་རལ་གྱི་དཔུང་དམག་ཚོ་ལ་གྷ་ཛའི་ལྷོ་ཕྱོགས་སུ་ས་འོག་སྦུག་ལམ་ཞིག་གི་ནང་ལ་མི་དྲུག་གི་ཕུང་པོ་དེ་དག་རྙེད་སོན་བྱུང་ཡོད་པ་རེད། དེ་དག་གི་ཁོངས་སུ་གཅིག་ནི་ཨ་མི་རི་ཀ་དང་ཨི་ཟི་རལ་གྱི་ཟུང་འབྲེལ་མི་སེར་ཡིན་པ་གོལ་བར་ཕོ་ལིན་ཡིན་པ་རེད། הם נרצחו באכזריות. ང་ཚོ་མ་འབྱོར་ཙམ་གྱི་སྔོན་དུ་ཧ་མ་སི་འཇིགས་སྐུལ་བ་ཚོས་ཁོང་ཚོ་དམར་གསོད་བཏང་ཟིན་འདུག་ཁོང་ཚོ་དྲུག་པོ་དེ་དག་ནི་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་འཇིགས་སྐུལ་བའི་སྒྲིག་འཛུགས་ཀྱིས་གསོན་པོར་བཙན་ཁྲིད་བྱས་པའི་གྲས་རེད། ཁོང་ཚོའི་ཕུང་པོ་དེ་དག་ར་ཧྥེ་ནང་ལ་ས་འོག་ཕུག་ལམ་ཞིག་གི་ནང་ལ་འཐབ་འཁྲུག་བྱུང་བའི་སྐབས་སུ། ཉེ་ཆར་གཟའ་འཁོར་གཅིག་གི་སྔོན་དུ་ཧྥར་ཧན་ཨལ་ཁ་དི་ཉེན་སྐྱོབ་བྱ་ས་དེའི་ཉེ་འཁྲིས་སུ་རེད། ཨི་ཟི་རལ་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་བརྗོད་དོན་དུ། ཉེ་ཆར་ཨི་ཟི་རལ་གྱི་དཔུང་དམག་གིས་ཨི་ཟི་རལ་བ་ཨལ་ཁ་དི་ཉེན་སྐྱོབ་བྱེད་ཐུབ་པའི་རྗེས་སུ། ཧ་མ་སི་གིས་ཨི་ཟི་རལ་གྱི་དམག་མི་རྣམས་ཉེ་འཁྲིས་སུ་འབྱོར་ཡོད་སྲིད་པའི་འཇིགས་སྣང་གི་རྐྱེན་གྱིས། ཧ་མ་སི་གིས་ཨི་ཟི་རལ་གྱི་མི་སེར་དྲུག་དེ་དག་དམར་གསོད་གཏོང་རྒྱུར་ཤུགས་རྐྱེན་བྱས་ཡོད་སྲིད་པ་རེད། དེ་བཞིན་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ད་རེས་དམར་གསོད་བཏང་བའི་མི་དྲུག་གི་ནང་ནས་གོལ་བར་ཕོ་ལིན་དང་བུད་མེད་གཉིས་ཐེ་བའི་མི་གསུམ་མེ་འཕེན་མཚམས་འཇོག་ཞིག་གི་དུས་རིམ་དང་པོའི་ནང་ལ་གློད་གྲོལ་གཏོང་རྒྱུར་གཏན་འཁེལ་བའི་གྲས་ཡིན་པ་རེད། དེའི་བར་ན་ཨི་སི་རལ་རྒྱལ་ཡོངས་ཀྱི་ནང་ལ་མི་མང་གི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱེད་བཞིན་པའི་ཁྲོད་དུ། མི་མང་ངོ་རྒོལ་བ་ཚོས་ཨི་སི་རལ་སྲིད་གཞུང་གིས་གྷ་ཛ་དང་ཨི་ཇིབ་ཀྱི་ས་མཚམས་བརྒྱུད་དུ་དཔུང་དམག་འཛུགས་འཇོག་བྱེད་རྒྱུའི་འཆར་གཞི་ཞིག་གི་དོན་དུ། གཏའ་མར་བཙན་ཁྲིད་བྱས་པའི་མི་སེར་རྣམས་གློད་གྲོལ་ཐོབ་ཐབས་ཀྱི་གྲོས་མཐུན་འདི་ལ་གནོད་སྐྱོན་གཏོང་གི་ཡོད་པའི་ཁག་ཉེས་སྐྱོན་འཛུགས་ཀྱང་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཨི་སི་རལ་གྱི་མི་སེར་དམར་གསོད་ཀྱི་གནས་ཚུལ་འདིའི་རྗེས་སུ་སྲིད་བློན་ནེ་ཐན་ཡ་ཧུ་གིས་མེ་འཕེན་མཚམས་འཇོག་དང་བཙན་ཉར་འོག་ཡོད་པའི་མི་རྣམས་གློད་གྲོལ་གྱི་གྲོས་མཐུན་ཞིག་འཇོག་མ་ཐུབ་པའི་རྒྱུ་རྐྱེན་དེ་ནི་ཧ་མ་སི་ཡིན་པའི་ཁག་ཉེས་སྐྱོན་འཛུགས་གནང་གི་ཡོད་པ་རེད། ད་ལྟའི་སྐབས་འདི་ལ་ཨི་སི་རལ་གྱིས་བར་ཞུགས་གྲོས་འགྲིག་པ་ཚོ་དང་མཉམ་དུ་གྲོས་མོལ་ཤུགས་ཆེ་བྱེད་བཞིན་ཡོད་ཀྱང་། ཧ་མ་སི་གི་གྲོས་གཞི་གང་འདྲ་ཞིག་ཡིན་རུང་དེ་ལ་མོས་མཐུན་བྱེད་ཀྱི་ཡོད་མ་རེད། חמור מכך, באותו זמן ממש, མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་བྱས་པ་ཁག་ལ་གཞིགས་ན། ཨི་སི་རལ་གྱི་མི་མང་ཚོས་ཧ་མ་སི་སྒྲིག་འཛུགས་འདི་བཞིན་རྩ་མེད་གཏོར་བཤིག་གཏོང་ཐུབ་མིན་ལ་མ་ལྟོས་པར། ཧ་མ་སི་གིས་བཙན་ཁྲིད་བྱས་པའི་ཨི་སི་རལ་གྱི་མི་སེར་ལྷག་འཕྲོས་དེ་དག་གློད་གྲོལ་ཡོང་རྒྱུའི་ཐབས་ལམ་གཅིག་པུ་དེ་ནི་མེ་འཕེན་མཚམས་འཇོག་གི་གྲོས་མཐུན་འཇོག་རྒྱུ་དེ་ཉིད་ཡིན་པར་མོས་མཐུན་བྱེད་ཀྱི་ཡོད་པ་རེད། དྲག་པོའི་གནོན་ཤུགས་ཀྱིས་མི་སེར་གློད་གྲོལ་བྱེད་ཐུབ་ཀྱི་ཡོད་མ་རེད། མི་སྣ་བརྒྱད་ཉེན་སྐྱོབ་བྱེད་ཐུབ་ཡོད་ཀྱང་། གྷ་ཛའི་ནང་ལ་ད་དུང་ཡང་ཨི་སི་རལ་གྱི་མི་སེར་100ལྷག་ཙམ་ཡོད་རེད། ང་ཚོས་ཉམས་མྱོང་ནས་བསླབ་བྱ་ལེན་དགོས་པ་དེ་ནི། དྲག་པོའི་གནོན་ཤུགས་བརྒྱུད་ནས་ཁོང་ཚོའི་ཚེ་སྲོག་སྐྱོབ་ཐུབ་ཀྱི་མེད་པ་དེ་ཤེས་དགོས་ཀྱི་རེད། Is that military pressure will not save them, military pressure will kill them. ད་རེས་ཉེ་ཆར་ཧ་མ་སི་གིས་དམར་གསོད་བཏང་པའི་ཨི་སི་རལ་གྱི་མི་སེར་དྲུག་དེ་དག་གི་ཆེད་དུ་མྱ་ངན་ཕུང་མཆོད་བྱེད་བཞིན་པའི་སྐབས་འདིར། རྒྱལ་ཡོངས་ཀྱི་ནང་ལ་ཨི་སི་རལ་གྱི་མི་མང་གིས་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱེད་བཞིན་དུ། སྲིད་བློན་བན་ཇི་མིན་ནེ་ཐན་ཡ་ཧུ་གི་དམག་དོན་སྲིད་བྱུས་དེ་ལ་ངོ་རྒོལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། ཨི་སི་རལ་གྱི་ལས་རྩོལ་བའི་མཐུན་ཚོགས་ཆེ་ཤོས་དེ་ཡིས། རྒྱལ་ཡོངས་ཀྱི་ནང་ལ་ཉི་མ་གཅིག་གི་རིང་ལ་ལས་མཚམས་འཇོག་རྒྱུའི་ངོ་རྒོལ་གྱི་ལས་འགུལ་སྤེལ་གྱི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་དེ་རིང་ནས་འགོ་ཚུགས་ཏེ་ཉིན་གྲངས་གསུམ་གྱི་རིང་ལ་བོད་ཀྱི་ཆོས་དང་རིག་གཞུང་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གི་མཛད་འཕྲིན་ངོ་སྤྲོད་དང་འབྲེལ་ནས་བོད་ཀྱི་དུས་སྟོན་ལས་རིམ་རྒྱས་པ་ཞིག་དབུ་འཛུགས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དུས་སྟོན་དེ་འདྲ་ཞིག་གོ་སྒྲིག་གནང་དགོས་པའི་རྒྱུ་མཚན་དང་། དེ་རིང་ཉིན་དང་པོའི་ལས་རིམ་གཙོ་བོ་ག་རེ་ཡོད་མེད་ཐད་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་སུ་བཀའ་འདྲི་ཞུས་ཡོད། ལགས་འོང་། ཚེ་རིང་དབང་མོ་ལགས། ད་ད་རེས་བོད་མིའི་སྒྲིག་འཛུགས་ནས་རྒྱལ་ས་ལྡི་ལི་IIC་བསྟི་གནས་ཁང་ལ་ཡ་ད་དུས་སྟོན་དེ་འདྲས་ཅིག་གོ་སྒྲིག་གནང་པ་ལོ་6་རྗེས་ལ་ཅིག་ཆགས་བསྡད་ཀྱི་འདུག་དེ་སྔ་2018་ལོ་ལ་ཡ་ཨ་ནི་དུས་སྟོན་གཅིག་མཚུངས་ཅིག་གོ་སྒྲིག་གནང་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་འདི་ཡང་གཙོ་བོ་འདི་ད་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་ཨ་ནི་ཐོག་ལ་ཡ་གོ་སྐབས་དམ་འཛིན་ཐོག་ནས་གང་ཐུབ་ཐུབ་ཅིག་གིས་བོད་དོན་ཨ་ནི་དྲིལ་བསྒྲགས་ཡོང་ཡ་རང་ཆེད་དུ་དམིགས་བསྡད་པ་ཆགས་བསྡད་ཀྱི་འདུག་ད་ལྟ་བཀའ་འདྲི་གནང་བ་ནང་བཞིན་ད་རེས་ཉིན་དང་པོའི་ལས་རིམ་འདིའི་ཐོག་ལ་ཡ་ ཨ་ནི་ལས་རིམ་གལ་ཆེ་བ་གཅིག་འདི་ཨ་ནི་བགྲོ་གླེང་གསུང་བཤད་ཀྱི་ལས་རིམ་རེད་ཤག་དེའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རེད། ལྷག་པར་དུ་རྒྱ་གར་གྱི་ད་རྒྱ་ནག་ཐོག་ལ་རེད། བོད་ཀྱི་གནད་དོན་ཐོག་ལ་མཁས་པ་ཡིན་པ་ཨ་ནི་སྐུ་ཞབས་དམག་སྤྱི་ཟུར་པ་ཝིན་བྷ་ཊི་ཡ་མཆོག་རེད། བོད་རིག་པའི་མཁས་པ་སྐུ་ཞབས་ཀླའུ་ཌི་ཨར་བྷི་ལགས་རེད། དེ་བཞིན་གྱི་ད་རྒྱ་གར་གྱི་གཞུང་ཞབས་ཟུར་པ་སྐུ་ཞབས་དི་ལིབ་སེ་ན། ཁོང་རྣམ་པ་ཚོས་ཀྱི་གསུང་བཤད་ལས་རིམ་ད་རང་ཞོགས་ཀས་ཚོགས་གནང་སོང་། འདི་ཆུ་ཚོད་1་དང་ཕྱེད་ཀ་ལྷག་ལྷག་ཚོགས་སོང་། དེ་དུས་མང་ཚོགས་མང་པོ་ཞེ་པོ་ཅིག་ཕེབས་ཤག་ད་རིང་གི་བརྗོད་གཞི་འདི་ཡང་ད་རྒྱ་གར་དང་བོད་གཉིས་ཀྱི་འབྲེལ་བའི་ཐོག་ལ་ཡ་གསུང་བཤད་ཀྱི་ལས་རིམ། མཁས་པའི་གསུང་བཤད་ཀྱི་ལས་རིམ་འདི་འདྲས་ཅིག་ཚོགས་གནང་སོང་། ལས་རིམ་འདིའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་ནི་འཕགས་བོད་ཀྱི་འབྲེལ་ལམ་འདི་ལོ་ངོ་བརྒྱ་ཕྲག་རིང་ནས་ཆོས་དང་རིག་གཞུང་གི་ཐོག་ནས་འབྲེལ་བ་ཡོད་པ་དང་། རྒྱ་གར་གཞུང་འདི་ཨ་ནི་རྒྱལ་ཁབ་གཞན་སུ་གཅིག་དང་མ་འདྲ་བའི་གི་བོད་མི་ལ་ཡ་བཀའ་དྲིན་ཆེན་པོ་བསྐྱངས་ཡོད་པ། བོད་མི་ཚོས་དུས་དང་རྣམ་པ་ཀུན་ཏུ་རྒྱ་གར་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཨ་ནི་གུས་འདུད་དང་བཀའ་དྲིན་རྗེས་དྲན་ཞུ་གི་ཡོད་པ་གསུངས་གནང་སོང་། So we have always been a chela to India, and that much respect we have. We call India the Aryavrat. In Tibetan we say the འཕགས་པའི་ཡུལ། So Tibetans have a lot of respect. ཡང་ད་ལན་གྱི་བོད་ཀྱི་དུས་སྟོན་དེ་ལ་སྔར་དང་མ་འདྲ་བའི་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་མེད་དང་། གོ་སྒྲིག་གནང་ཕྱོགས་ག་འདྲ་ཆགས་ཡོད་མེད་ཐད་ལ་མུ་མཐུད་ནས་བཀའ་འདྲི་ཞུས་ཡོད། ལགས་རེད། ཚེ་རིང་དབང་མོ་ལགས། ད་དུས་སྟོན་འདིའི་ཐོག་ནས་རྐང་འདི་ད་བོད་ཀྱི་ཆོས་དང་རིག་གཞུང་རེད། ཨ་ནི་ཟློས་གར་རེད། བོད་ཀྱི་གསོ་བ་རིག་པ་རེད། ད་རིག་གནས་འདི་གས་འདི་ངོ་སྤྲོད་ཡོང་ཡ་དང་། དེ་བཞིན་གྱི་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་ཨ་ནི་ཐོག་མར་རྒྱ་གར་ལ་ཡ་ཆིབས་བསྒྱུར་བསྐྱངས་པ་ནས་ད་བར་ལ་ཡ་མཛད་པ་འཕྲིན་ལས་གང་བསྐྱངས་ཡོད་པ་འདི་གས་འདི་ད་ཅིག་གི་ཡིག་བྱང་དང་། དེ་བཞིན་གྱི་གློག་བརྙན་གྱི་ཐོག་ནས་ཨ་ནི་ཅིག་གཟིགས་འབུལ་ཞུས་གནང་གི་འདུག་ལྷག་པར་དུ་ད་ལྡི་ལི་འདི་ས་ཚིགས་གལ་ཆེན་པོ་ཆགས་ཀྱི་ཡོད་དུས་ག་ལ། ཆབ་སྲིད་ཀྱི་གལ་གནད་དང་འབྲེལ་ནས་ཨ་ནི་བོད་རིག་པ་དང་བོད་ཀྱི་གནད་དོན་དང་འབྲེལ་བའི་གི་ད་རྒྱ་གར་གྱི་མཁས་པ་མང་པོ་ཨ་ནི་ཅིག་གི་བགྲོ་གླེང་གསུང་བཤད་ལས་རིམ་དེ་འདྲའི་གོ་སྒྲིག་གནང་འདུག་གང་ལྟར་ད་ངས་མདོར་བསྡུས་ནས་ཞུས་པ་ཡིན་ན། རྡ་རམ་ས་ལ་ལྡི་ལི་ལ་ཡ་སླེབས་པ་ལྟ་བུའི་ཅིག་གི་རྣམ་པ་ཅིག་མཐོང་ཡ་འདུག་ཞུ་གི་ཡིན། དུས་སྟོན་འདི་གི་ད་རེ་བ་གཙོ་བོ་དེ་ག་རེ་ལབ་ན། བོད་ཀྱི་གནས་ཚུལ་དེ་རྒྱ་གར་གྱི་མི་མང་ནང་ལོགས་ལ་ཅིག་ཤེས་ཐུབ་ཡས་དང་གོ་ཐུབ་ཡས་དང་ཅིག་ཧ་གོ་ཡས་ཀྱི་གནས་སྟངས་ཅིག་དེའི་ཐོག་ནས་གོམ་པ་གསར་བ་ཞིག་རྒྱབ་ཐུབ་ཡས་ཀྱི་གནས་སྟངས་ཅིག་ད་འདི་ཡོད་ཙམ་པ་ད་རིང་འདི་གི་གལ་སྲིད་གཟིགས་པ་ཡིན་ན། ཉི་མ་གསུམ་གྱི་ལེ་ཚན་འདི་ནང་ལོགས་ལ་གཏམ་བཤད་ལས་རིམ་ཁག་བདུན་བརྒྱད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་མ་ཡིན་པ་གི་གཞས་སྣ་འཁྲབ་སྟོན་དང་གང་ཅིའི་ཐོག་ནས་རྒྱ་གར་གྱི་མི་མང་ནང་ལོགས་ལ་བོད་ཀྱི་གནད་དོན་འདི་ཆབ་སྲིད་ཐོག་ནས་ཡིན་ནའི་རེད། ཆོས་ཕྱོགས་ཀྱི་ཐོག་ནས་ཡིན་ནའི་རེད། ཚན་རིག་གི་ཐོག་ནས་ཡིན་ནའི་རེད། གང་ཅིའི་ཐོག་ནས་ཨ་ནི་ཡང་སྒྱུ་རྩལ་གྱི་ཐོག་ནས་ཡིན་པ་ནས་གང་ཅིའི་ཐོག་ནས་ཅིག་སོ་སོ་ལ་སྙིང་ཉེ་བོ་ཆགས་ཡ་དང་ཅིག་དོ་སྣང་གསར་བ་སླེབས་ཡ་དང་དོ་སྣང་ཡོད་པ་ཚོ་ཡིན་པ་ཡིན་ནའི་རེད། གྲོགས་པོ་རྙིང་པ་ཚོ་ཡིན་ནའི་གི་ཚུར་མཉམ་དུ་སྦྱར་ཐུབ་ཡས། ཅིག་ལོ་མང་པོ་ཞིག་ལ་ཡང་ཚུར་གོ་སྐབས་དེ་འཇུ་བའི་ཐོག་ནས་ཅིག་མཉམ་དུ་ཁྲིད་ཐུབ་ཡས་ཀྱི་ང་ཚོ་དེར་ནུས་པ་དེ་མཐོང་གི་ཡོད་རེད་ཅེས་ཞུ་ཡ་ཡིན། ད་ལྟ་མུ་མཐུད་ནས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨུ་རུ་སུས་ཡུ་ཁུ་རེན་ལ་རྒོལ་རྡུང་བཏང་ནས་ཉུང་མཐར་ཡང་མི་40་ལྷག་ལ་རྨས་སྐྱོན་ཕོག་ཡོད་པ་དེ་ནི་གཟའ་མཇུག་ལ་ཕྱོགས་གཉིས་ཕན་ཚུན་བར་རྒོལ་རྡུང་ཐེངས་མང་པོ་བཏང་བའི་མཇུག་འབྲས་ཤིག་ཡིན་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཡུ་ཀུ་རེན་གྱི་ཁར་ཁིབ་གྲོང་ཁྱེར་དུ་ཨུ་རུ་སུས་མེ་ཤུགས་འཕུར་མདེལ་བརྒྱབ་ཡོད་པ་དེ་སྤྱི་ཚོགས་དྲ་ལམ་གྱི་བརྙན་ནང་གསན་ཡོད། ས་གནས་གཞུང་གིས་ཟེར་ན་ཁར་ཁིབ་རུ་ཨུ་རུ་སུས་མེ་ཤུགས་འཕུར་མདེལ་ཁ་ཤས་གཞུས་ནས་ཕྲུ་གུ་ལྔ་གཙོས་པའི་ཉུང་མཐར་མི་40་ར་རྨས་སྐྱོན་ཕོག་ཡོད་པ་རེད། རྨས་སྐྱོན་ཕོག་མཁན་གྱི་གྲངས་ཀ་འཕར་ཉེན་འདུག་ཅེས་ལས་བྱེད་ཀྱིས་བརྗོད་ཡོད། གཟའ་མཇུག་ལ་ཕན་ཚུན་ལ་རྒོལ་རྡུང་ཐེངས་མང་པོ་བཏང་རེས་བྱས་ཡོད་པ་དང་། ཨུ་རུ་སུར་ཡུ་ཀུ་རེན་ནས་འཕངས་པའི་མི་མེད་གནམ་གྲུ་158་བཀག་པ་དང་གཏོར་བཤིག་བཏང་ཐུབ་ཡོད་ཅེས་བརྗོད་འདུག་འོན་ཀྱང་རྒོལ་རྡུང་ཁག་ཅིག་གིས་གཏོར་བཤིག་བཏང་པ་རྣམ་པ་ཐོན་ཡོད་པས། ཨུ་རུ་སུའི་ལས་བྱེད་ཀྱིས་མོ་སི་ཀོའི་ཉེ་འགྲམ་གྱི་སྣུམ་མཛོད་ཞིག་ལ་མཚོན་ཆ་ཆག་རོ་འཁེལ་ནས་མེ་ཤོར་བ་རེད་ཅེས་བརྗོད་བཞིན་ཡོད། གཞན་ཡང་ཨུ་རུ་སུའི་དབུས་ཕྱོགས་ལ་གློག་ཕོན་ཆེ་ཤོས་བཟོ་སའི་གློག་ཁང་ལ་ཡང་སྐྱོན་ཤོར་བའི་གནས་ཚུལ་ཐོན་ཡོད། ཉིན་ཤས་སྔོན་ལ་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་གྱིས་ཡུ་ཀུ་རེན་གྱི་རྒྱལ་སྲུང་བློན་ཆེན་ཕེན་ཊ་གོན་དུ་མཇལ་འཕྲད་ཞུས་པའི་སྐབས་ལ་མུ་མཐུད་དུ་རོགས་རམ་གནང་རྒྱུ་ཁས་ལེན་གནང་ཡོད་པ་རེད། The United States will not waver in our support for a free, secure, and ཡུ་ཀུ་རེན་གྱི་རང་དབང་དང་བདེ་འཇགས་མངའ་དབང་སྲུང་སྐྱོབ་ཆེད་དུ་ཨ་མི་རི་ཀའི་རྒྱབ་སྐྱོར་ལ་འགྱུར་བ་ཕྱིན་མེད། ང་ཚོའི་མཐུན་ཕྱོགས་དང་མཉམ་ལས་པ་50་ཙམ་དང་མཉམ་དུ་ཨ་མི་རི་ཀས་ཁྱེད་ཚོས་ཨུ་རུ་སུའི་བཙན་ཤེད་ལ་གདོང་ལེན་བྱེད་རྒྱུར་གནད་འགག་གི་རོགས་རམ་མུ་མཐུད་དུ་བྱེད་རྒྱུ་ཡིན་ཅེས་བརྗོད་འདུག་ཡུ་རོབ་མཉམ་འབྲེལ་གྱི་ཆེས་མཐོའི་སྐུ་ཚབ་ཇོ་སེབ་བོ་རེལ་གྱིས། ཡུ་ཀུ་རེན་གྱི་རྒྱལ་སྤྱིའི་རྒྱབ་སྐྱོར་བ་ཚོས་ཨུ་རུ་སུའི་ས་སྟེང་ལ་མཚོན་ཆ་བེད་སྤྱོད་གཏོང་རྒྱུ་བཀག་འགོག་ཕྱིར་འཐེན་གནང་དགོས་ཞེས་སྐུལ་མ་ཞུས་ཤིང་། དེའི་རིང་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་ཡུ་ཀུ་རེན་གྱི་སུ་མི་མངའ་ཁུལ་གྱི་མཚོན་ཆའི་མཛོད་ཁང་ཞིག་ལ་གཏོར་ཡོད་ཅེས་བརྗོད་འདུག་མངའ་ཁུལ་གཞུང་གིས་མཚན་ལ་རྒོལ་རྡུང་ཕོག་ནས་མི་གཉིས་འདས་གྲོངས་སོང་བ་དང་མི་18་ལ་རྨས་སྐྱོན་ཕོག་པར་མྱུར་སྐྱོབ་པས་མེ་བསད་པ་རེད་ཅེས་བརྗོད་ཡོད། རྒོལ་རྡུང་ཆེན་པོ་མ་བཏང་སྔོན་ལ་ཡུ་ཀུ་རེན་གྱི་དམག་སྡེ་ནང་ཁུལ་ལ་འགྱུར་བ་ཆེ་ཁག་བྱུང་ཡོད་པ་རེད། Я вирішив замінити. ཡུ་ཀེ་རེན་གྱི་གནམ་དམག་གི་བཀོད་འདོམས་དམག་སྤྱི་འགྱུར་བ་གཏོང་རྒྱུ་ངས་ཐག་གཅོད་བྱས་པ་ཡིན། ང་ཚོས་སོ་སོའི་ནུས་ཤུགས་ཆེ་རུ་གཏོང་དགོས་པ་དང་མི་མང་ལ་ལྟ་སྐྱོང་བྱེད་དགོས། ང་ཚོས་དམག་མིར་ལྟ་སྐྱོང་བྱེད་དགོས། དཔའ་རྟུལ་ཚང་མར་ལྟ་སྐྱོང་བྱེད་དགོས། ཡུ་ཀེ་རེན་རྒྱལ་ལོ་ཅེས་གསུངས་འདུག་ཨུ་རུ་སུར་དམིགས་ནས་བཏང་པའི་F-16་མཁའ་དམག་གནམ་གྲུ་ཞིག་འགས་གཏོར་ཕྱིན་པའི་རྗེས་སུ་གནམ་དམག་ཚན་པར་འཕོ་འགྱུར་ཕྱིན་ཡོད། ནུབ་ཕྱོགས་རྒྱལ་ཁབ་ཚོས་ཡུ་ཀེ་རེན་ལ་མཁའ་དམག་གནམ་གྲུ་སྤྲད་ཡོད་པ་རེད། མཁའ་དབྱིངས་ནས་མཚོན་ཆ་འཕེན་པའི་ཉེན་ཁ་རྫོགས་རྒྱུ་མེད་པའི་སྐབས་འདིར་ཡུ་ཀེ་རེན་གྱི་བུད་མེད་དང་བླངས་པ་རྣམས་ཀྱིས་འཕུར་མདེལ་རྣམས་གཏོར་རྒྱུ་བྱས་ཡོད། བུ་ཆ་ཡི་འདྲེ་མོ་མཚོ་ཞེས་པའི་དང་བླངས་པས་མཁའ་དབྱིངས་ནས་མཚོན་ཆ་ཆར་པ་བབས་པ་ལྟ་བུའི་གནས་སྟངས་མེད་པ་བཟོ་རྒྱུ་དམིགས་ཡུལ་བཅངས་ཡོད་པ་རེད། ཨ་ར་ཤི་ཨ་ར་བྷ་སི་ཏི་ཡིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡུ་རོབ་མནའ་འབྲེལ་གྱིས་མོ་སི་ཁོ་ཡི་མ་དངུལ་བཀག་སྡོམ་བྱས་པའི་ཁེ་སྤོགས་དེ་དག་རྐུ་འཕྲོག་བྱས་ནས་ཡུ་ཁུ་རེན་ལ་མཁོ་སྤྲོད་བྱེད་བཞིན་འདུག་ཅེས་རེས་གཟའ་ཕུར་བུ་ཉིན་ལ་ཨུ་རུ་སུ་ཕྱོགས་ནས་སྐྱོན་བརྗོད་བྱས་འདུག་བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱིས་ཀྱང་ཡུ་ཁུ་རེན་ལ་འདི་ལྟར་རོགས་སྐྱོར་བྱེད་འཆར་ཡོད་ཀྱང་། ད་ལྟ་མི་ཚོས་ནུབ་ཕྱོགས་རྒྱལ་ཁབ་ཁག་ཅིག་གིས་ཡུ་ཁུ་རེན་ལ་དཔལ་འབྱོར་གྱི་འགྲོ་གྲོན་ཉུང་དུ་གཏོང་སྲིད་པའི་ཐད་ལ་བློ་འཚབ་བྱེད་བཞིན་པ་རེད། Пострел! ཡུ་རོབ་མནའ་འབྲེལ་གྱིས་རེས་གཟའ་པ་སངས་ཉིན་ལ་བརྗོད་དོན་བྱས་ན། 2022་ལོར་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་པ་ནས་བཟུང་སྟེ། ཡུ་རོབ་ཀྱིས་ཡུ་ཁུ་རེན་ལ་ཨ་སྒོར་ཐེར་འབུམ་48་ལྷག་གི་དམག་དོན་རོགས་སྐྱོར་གནང་ཡོད་པ་མ་ཟད། ད་ལོའི་སྤྱི་ཟླ་5་པ་ནས་བཟུང་སྟེ་ཡུ་རོབ་ཀྱིས་ཨུ་རུ་སུའི་མ་དངུལ་ཨ་སྒོར་ཐེར་འབུམ་300་ལྷག་བཀག་སྡོམ་བྱས་ཡོད་པའི་ཁེ་སྤོགས་དེ་དག་ཡུ་ཁུ་རེན་ལ་རོགས་སྐྱོར་གནང་དགོས་གསུངས་འདུག། We have mobilized the first tranche of windfall profits. ང་ཚོས་ཨུ་རུ་སུའི་མ་དངུལ་བཀག་སྡོམ་བྱས་ཟིན་པའི་ཁེ་སྤོགས་ཨ་སྒོར་དུང་ཕྱུར་14་ཙམ་གྱི་བསྡུ་རུབ་བྱས་ཡོད། དེ་དག་གི་ནང་ནས་ཆ་ཤས་ཤིག་ཁ་ཐུག་ཡུ་ཁུ་རེན་གྱི་རྒྱལ་སྲུང་སྐོར་ལ་འགྲོ་སོང་གཏོང་གི་ཡོད། ལོ་རྗེས་མའི་སྤྱི་ཟླ་3་པའི་ནང་དུ་ང་ཚོས་ཡང་བསྐྱར་ཁེ་སྤོགས་ཕོན་ཆེ་ཞིག་ཡུ་ཁུ་རེན་ལ་འགྲོ་སོང་བཏང་འཆར་ཡོད་ཅེས་བརྗོད་འདུག། Ukrainian defense industry. By March, we will have the second tranche of the windfall profits. ཡུ་རོབ་ཀྱིས་ཡུ་ཁུ་རེན་ལ་འགྲོ་སོང་བཏང་བའི་སྒོར་མོ་དེ་དག་ནི་ཨུ་རུ་སུའི་མ་དངུལ་རྐུ་འཕྲོག་བྱས་པ་རེད། ཡུ་རོབ་ཀྱིས་དེ་ལ་ཁྲིམས་ཀྱི་འགན་འཁྲི་འཁུར་དགོས་ཞེས་མོ་སི་ཁོ་ཡིས་རེས་གཟའ་ཕུར་བུ་ཉིན་ལ་ཉེན་བརྡ་བཏང་འདུག། བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱིས་ཀྱང་ཨུ་རུ་སུའི་མ་དངུལ་བཀག་སྡོམ་བྱས་པའི་ཁེ་སྤོགས་དེ་དག་ཡུ་ཁུ་རེན་ལ་སྤྲད་རྒྱུ་ལ་མོས་མཐུན་བྱུང་ཡོད་པ་རེད། ཡིན་ནའི་འཇར་མ་ནི་གིས་ཟླ་བ་འདིའི་ནང་དུ་ཡུ་ཁུ་རེན་ལ་རོགས་དངུལ་འགྲོ་གྲོན་ཉུང་དུ་གཏོང་རྒྱུ་གསལ་བསྒྲགས་བྱས་ཡོད་པ་དང་། འཇར་མ་ནི་ནི་ཨ་མི་རི་ཀས་ཕུད་པའི་ད་ཕན་ཡུ་ཁུ་རེན་ལ་རོགས་སྐྱོར་བྱེད་མཁན་རྒྱལ་ཁབ་ཆེ་ཤོས་ཨང་གཉིས་པ་དེ་ཆགས་ཡོད་པ་རེད། The political signal that it sends is devastating, that the biggest ཡུ་རོབ་ནང་དུ་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཆེ་ཤོས་འཇར་མ་ནི་གིས་དེ་འདྲའི་ཐག་གཅོད་བྱས་པ་དེའི་མཇུག་འབྲས་དེ་ཧ་ཅང་ཚབས་ཆེན་པོ་རེད། ད་ལྟ་ཨུ་རུ་སུའི་མ་དངུལ་གྱི་ཁེ་སྤོགས་བཀོལ་སྤྱོད་བྱེད་བཞིན་དུ། ཡུ་ཁུ་རེན་ལ་འགྲོ་གྲོན་གྱི་སྔོན་རྩིས་ཧོབ་སྟེ་སྒང་ལ་ཉུང་དུ་ཕྱིན་པ་དེ་འགལ་ཟླ་གི་སྣང་ཚུལ་ཞིག་རེད་ཅེས་འགྲེལ་བརྗོད་བྱས་འདུག། Suddenly, Ukraine funding is cut out of the sort of the budget. འཇར་མན་གྱི་སྲིད་བློན་ཨོ་ལིབ་ཤོལ་ཙི་གིས་དགོས་ངེས་ཀྱི་གནས་བབ་འོག་ལ་འཇར་མན་གྱིས་སྔར་བཞིན་ཡུ་ཁུ་རེན་ལ་རྒྱབ་གཉེར་བྱ་རྒྱུ་ཡིན་ཞེས་ནན་བརྗོད་བྱས་འདུག། དེ་དང་དུས་མཚུངས་སུ་ཡུ་རོབ་མནའ་འབྲེལ་གྱིས་རེས་གཟའ་ཕུར་བུ་ཉིན་ལ་ཚོགས་ཞུགས་རྒྱལ་ཁབ་དག་དང་ནུབ་ཕྱོགས་རྒྱལ་ཁབ་ཚོས་ཡུ་ཁུ་རེན་ལ་རྒྱང་འཕེན་འཕུར་མདེལ་བཀོལ་སྤྱོད་ཀྱིས་ཨུ་རུ་སུའི་ནང་གི་དམིགས་འབེན་ལ་གཏོར་རྒོལ་བྱེད་མི་ཆོག་པའི་བཀག་སྡོམ་དེ་ཕྱིར་འཐེན་བྱེད་དགོས་པའི་རེ་སྐུལ་བྱས་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེ་རི་རིཆ་ཝེལ་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨ་ཧྥེ་རི་ཁའི་ཁོང་གོ་སྤྱི་མཐུན་རྒྱལ་ཁབ་ནང་དུ་མི་ཚོའི་ལུས་པོ་ལ་ཚ་བ་རྒྱས་པ་དང་འབུར་ཐོར་བྱེད་པའི་ནད་རིགས་ཨེམ་ཕག་སི་ཞེས་པ་དེ་ཁྱབ་གདལ་ཤུགས་ཆེན་འགྲོ་བཞིན་པ་དང་། གཙོ་བོ་ཙི་ཙི་དང་སྤྲེའུ་བརྒྱུད་ནས་ཁྱབ་གདལ་འགྲོ་བའི་འབུ་ཕྲ་ལས་བྱུང་བའི་ནད་རིགས་དེ་འགོས་མཁན་ཉུང་མཐའ་ཡང་ནད་པ་129་འདས་གྲོངས་སུ་ཕྱིན་ཡོད་པ་དང་། རྒྱལ་ཁབ་དེ་ལ་ད་ལྟ་སྨན་བཅོས་མི་འདང་བའི་དཀའ་ངལ་ཆེན་པོ་འཕྲད་བཞིན་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཨ་ཧྥེ་རི་ཁའི་གླིང་ཆེན་གྱི་ཤར་ཕྱོགས་ལ་ཆགས་པའི་ཁོང་གོ་སྤྱི་མཐུན་རྒྱལ་ཁབ་ནང་ས་རློན་པའི་སྒང་ལ་གདན་ཀྲབ་ཀྲབ་ཞིག་བཏིང་ནས་ཉལ་ས་དང་སྡོད་ས་འཚང་ཁ་ཤིག་ཤིག་ཡོད་པ་དེ་ནི་ཨེམ་པོག་སི་ཟེར་བའི་ནད་ཕོག་མཁན་རྣམས་ཀྱི་ཟུར་བཀག་བྱེད་ས་ཡིན་པ་རེད། ཟླ་བ་སྔོན་མར་འཛམ་གླིང་འཕྲོད་བསྟེན་ཚོགས་པས་ཨེམ་པོག་སི་ནད་དེ་འཛམ་གླིང་ནང་འཕྲོད་བསྟེན་ལ་ཛ་དྲག་ཆགས་ཡོད་པ་གསལ་བསྒྲགས་བྱས་ཟིན་ཡོད་པ་དང་། ཁོང་གོ་རྒྱལ་ཁབ་ནི་ཨེམ་པོག་སི་ནད་ཀྱི་འབྱུང་ཁུངས་ཆགས་ཡོད། སྨན་ཁང་གི་ལས་བྱེད་པས་ཉིན་རེ་ནས་ཉིན་རེར་སྨན་ཁང་དུ་ནད་པ་སླེབས་རྒྱུ་མང་བའི་རྐྱེན་གྱིས་སྡོད་ས་དང་སྨན་བཅོས་མི་འདང་བའི་དཀའ་ངལ་ལ་གདོང་ལེན་བྱེད་བཞིན་ཡོད་པ་རེད། ཁ་ཡུ་མུ་ས་གནས་ལ་མཚོན་ན། འདས་པའི་ཟླ་བ་3་རིང་ལ་ནད་རྟགས་ཐོན་པའི་ནད་པ་900་ཟུར་བཀག་བྱས་པའི་ཁོངས་ནས་གཅིག་ནི་སི་ཧྥ་མོ་ཝ་ཁ་སི་སི་རེད། ཁོང་ཚོས་ང་ཚོར་སྨན་སྤྲོད་དགོས་པ་དང་མཐུན་རྐྱེན་ཡག་པོ་ཡོད་སའི་སྡོད་ཁང་ནང་འཇོག་དགོས་པ་ལས། ང་ཚོ་མི་ལ་མི་བརྩིས་ནས་བཙོན་ཁང་ནང་བཅུག་པ་ལྟ་བུ་བྱེད་རྒྱུ་མེད་རེད་ཅེས་བརྗོད་འདུག། ཁོང་གོའི་ཨེམ་ཕོག་སི་ན་ཚའི་སྨན་བཅོས་རུ་ཁག་གི་འགན་འཛིན་གྱིས། རྒྱལ་ཁབ་ས་རྒྱ་ཆེན་པོ་དེའི་ས་ཆ་ཁག་ཅིག་ལ་སྨན་བཅོས་ཀྱིས་འདང་གི་མེད་པ་ངོས་ལེན་གནང་ཡོད། ཁོང་གིས་ད་ལྟའི་ཆར་འཛམ་གླིང་དངུལ་ཁང་ནས་ཞལ་འདེབས་རག་པའི་སྨན་ཊོན་115་ཁོང་གོ་ལ་སྐྱེལ་འདྲེན་བྱེད་རྒྱུ་ནི་ལས་དོན་གལ་ཆེན་པོར་བརྩི་བཞིན་འདུག། གཞུང་གིས་བཙུགས་པའི་ཨེམ་པོག་སི་ནད་པའི་ཟུར་བཀག་སྡོད་གནས་ཀྱི་མཐུན་རྐྱེན་སྐྱོ་བོ་ཡོད་པ་དེ་གསབ་མཁན་ལྟ་བུའི་ནད་པའི་ནང་མི་སྤུན་མཆེད་རྣམས་ཀྱི་ཟས་བཅུད་ཀྱི་མཐུན་རྐྱེན་སྦྱར་གྱི་ཡོད་པ་དེ་ནད་ཁྱབ་གདལ་མི་འགྲོ་བའི་ཕྱིར་བཀག་སྡོམ་བྱས་ཡོད་པ་རེད། ད་ལྟ་ཁོང་གོ་ལ་སྨན་བཅོས་ཆེད་སྨན་མི་འདང་བའི་དཀའ་ངལ་འཕྲད་བཞིན་ཡོད། On a beaucoup de défis. Le premier défi, ça concerne l'approvisionnement. ང་ཚོར་དཀའ་ངལ་མང་པོ་འཕྲད་བཞིན་ཡོད། དང་པོ་ནི་སྨན་གྱི་མཐུན་རྐྱེན་འདང་གི་མེད་པ་དེ་ཡིན། གང་ཡིན་ཟེར་ན་ཉིན་ལྟར་ང་ཚོར་མཉམ་ལས་པས་སྤྲད་པའི་སྨན་རྣམས་ནད་པའི་གྲངས་འབོར་ལ་གཞིགས་དུས་མི་འདང་པའི་དཀའ་ངལ་འཕྲད་བཞིན་ཡོད། བྱེད་དུས་སྨན་སླེབས་རྒྱུར་སྒུག་བསྡད་དགོས་ཀྱི་ཡོད། ང་ཚོར་རྟག་པར་སྨན་མི་འདང་པའི་དཀའ་ངལ་འཕྲད་བཞིན་ཡོད། བྱས་ཙང་དེ་ནི་ནད་བཀག་རྒྱུར་དཀའ་ངལ་ཆེ་ཤོས་དེ་ཡིན་ཅེས་བརྗོད་འདུག་གལ་སྲིད་ཁྱེད་རང་གི་ལུས་པོའི་ནང་ཨེམ་པོག་སི་ནད་འབུ་ཡོད་ན་ཆམ་པའི་ནད་རྟགས་ཐོན་པ་དང་འབུར་ཏོག་སྐྱེ་གི་ཡོད། ནད་འཇམ་པོ་ཡིན་ཡང་སྲོག་ཤོར་བའི་ཉེན་ཁ་ཡོད་པ་རེད། ཕྲུ་གུ་དང་མངལ་འཁོར་བའི་བུད་མེད་ལུས་ཟུངས་སྐྱོ་བོ་ཡོད་མཁན་རྣམས་ལ་ནད་དེ་འགོས་རྒྱུ་ཉེན་ཁ་ཆེ་བ་ཡོད། ནད་འབུ་དེའི་རིགས་རྒྱུད་གསར་པ་སྔོན་འགོག་བྱེད་རྒྱུའི་སྨན་མགྱོགས་པོ་སླེབས་རྒྱུ་ཡིན་པ་དང་། ཁོང་གོ་སྲིད་འཛིན་གྱིས་ནད་ཁྱབ་པ་དེ་བཀག་འགོག་བྱེད་ཆེད་དངུལ་ས་ཡ་10་བཏང་ཡོད་པ་རེད། ཁོང་གོ་འཕྲོད་བསྟེན་ལྷན་ཁང་གིས་བཤད་དོན་ལ། ལོ་འདི་འགོ་ཚུགས་པ་ནས་བཟུང་ཨེམ་པོག་སི་དོགས་ཡོད་ནད་པ་19000་ལྷག་ཐོ་འགོད་བྱས་པ་དང་། བརྟག་དཔྱད་བྱས་པའི་བརྒྱུད་ནས་ཤེས་པར་ནད་པ་5000་ཡོད་པ་དང་། དེའི་ནང་ནས་655འི་གནས་སྟངས་ཚབས་ཆེན་པོ་ཆགས་ཡོད་པ་རེད། གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། མཚམས་འདི་ནས་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། བདུན་ཕྲག་འདིའི་ནང་དུ་ཡེ་ཤུ་བླ་ཆེན་ཕཱབ་ཧྥ་རན་སིས་མཆོག་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་རྒྱལ་ཁབ་ཁག་ཅིག་གི་ནང་དུ་ཆོས་འབྲེལ་འཚམས་གཟིགས་གནང་འཆར་ཡོད་པ་ལྟར། དེ་རིང་རེས་གཟའ་མིག་དམར་ཉིན་ལ་ཡེ་ཤུ་བླ་ཆེན་ཕཱབ་ཧྥ་རན་སིས་མཆོག་འཛམ་གླིང་ནང་དུ་ཁ་ཆེ་མི་འབོར་མང་ཤོས་ཡིན་པའི་ཨིན་རྡུ་ནི་ཤི་ཡ་གི་རྒྱལ་ས་ཇ་ཀར་ཏ་ནང་དུ་ཕེབས་ནས། ཁ་ཆེ་དང་ཡེ་ཤུ་དད་ལྡན་པ་ཚོའི་བར་མཛའ་མཐུན་ཡོང་ཐབས་ལ་དགོངས་པ་ཆེ་བཞེས་ཀྱིས། ཁུལ་དེ་ལ་ཡེ་ཤུ་ལྷ་ཁང་ཞིག་དང་ཁ་ཆེ་ལྷ་ཁང་གཉིས་ཀྱི་བར་ས་འོག་སྦུག་ལམ་འཛུགས་སྐྲུན་བྱེད་ཡུལ་དུ་ཆོས་ཕྱོགས་ཀྱི་མཛད་སྒོ་ཞིག་གནང་འཆར་ཡོད་པ་མ་ཟད། ཨིན་རྡུ་ནི་ཤི་ཡ་ཡི་སྲིད་འཛིན་དང་ཐུག་འཕྲད་གནང་རྒྱུ་ཡིན་པ་རེད། ཡུལ་དེ་ལ་འཚམས་གཟིགས་གནང་གྲུབ་རྗེས། ཡེ་ཤུ་བླ་ཆེན་ཕཱབ་ཧྥ་རན་སིས་མཆོག་ཕ་པ་ནིའུ་ཀི་ནི་དང་ཨིསི་ཊི་མོར། སིང་ག་པོར་བཅས་ཀྱི་ནང་དུ་འཚམས་གཟིགས་ཕེབས་རྒྱུ་རེད་འདུག་ད་ལོ་དགུང་གྲངས་87་ལ་ཕེབས་པའི་ཡེ་ཤུ་བླ་ཆེན་ཕཱབ་ཧྥ་རན་སིས་མཆོག་གིས་སྐུ་ཡི་འཕྲོད་བཞེས་ཀྱི་གནས་སྟངས་ཐད་ལ་མི་མང་པོ་ཡིས་བློ་འཚབ་བྱེད་བཞིན་པ་རེད། ཨུ་རུ་སུའི་སྲིད་འཛིན་ཕུ་ཏིན་ཁ་སང་རེས་གཟའ་ཟླ་བའི་ཉིན་ལ་སོག་ཡུལ་དུ་འཚམས་འདྲིར་འབྱོར་ཏེ། དེ་རིང་སོག་པོ་ཡི་འགོ་ཁྲིད་ཡུ་ཁུ་ན་ཁོར་སག་དང་ཐུག་འཕྲད་བྱས་འདུག་དེ་ནི་དེ་སྔ་རྒྱལ་སྤྱིའི་ཉེས་དོན་ཁྲིམས་ཁང་གིས་ཕུ་ཏིན་ལ་དམག་འཁྲུག་གི་ནག་ཉེས་བསགས་ཡོད་པའི་ཉེས་འཛུགས་བྱས་ཏེ། འཛིན་བཟུང་བཀའ་རྒྱ་བཏང་ནས་ཟླ་བ་18་རིང་ལ། ཕུ་ཏིན་རྒྱལ་སྤྱིའི་ཉེས་དོན་ཁྲིམས་ཁང་གི་ཚོགས་ཞུགས་རྒྱལ་ཁབ་ཅིག་གི་ནང་དུ་འཚམས་འདྲིར་ཕེབས་པ་ཐོག་མ་དེ་ཆགས་འདུག་ཡུ་ཁུ་རེན་ཕྱོགས་ནས་སོག་པོ་ཡིས་ད་ལན་ཕུ་ཏིན་འཛིན་བཟུང་གིས་རྒྱལ་སྤྱིའི་ཁྲིམས་ཁང་ལ་རྩིས་སྤྲད་དགོས་པའི་རེ་སྐུལ་བྱེད་བཞིན་པ་རེད། ཡིན་ནའི་ཨུ་རུ་སུ་གཞུང་གི་མགྲིན་ཚབ་པས་བདུན་ཕྲག་གོང་མར་ཁི་རེམ་ལིན་གཞུང་གིས་འཚམས་འདྲིའི་སྐབས་སུ་ཕུ་ཏིན་འཛིན་བཟུང་ཐེབས་སྲིད་པའི་སྐོར་ལ་བློ་འཚབ་གང་ཡང་མེད་ཚུལ་བརྗོད་འདུག་སོག་པོ་ནི་ཨུ་རུ་སུ་དང་རྒྱ་ནག་བར་ལ་ཡོད་པའི་མི་འབོར་ཉུང་ཉུང་ཡིན་པའི་རྒྱལ་ཁབ་ཅིག་ཡིན་ཞིང་། འབར་རྫས་དང་གློག་ཤུགས་སོགས་མང་ཆེ་བ་ཨུ་རུ་སུ་ལ་བརྟེན་དགོས་ཀྱི་ཡོད་པ་དང་། ཡང་གཏེར་ཁ་སྔོག་འདོན་དང་འབྲེལ་བའི་མ་རྩ་མང་པོ་ཞིག་རྒྱ་ནག་ལ་བརྟེན་དགོས་ཀྱི་ཡོད་པ་རེད། ལྷོ་ཀོ་རི་ཡ་དང་ཨ་མི་རི་ཁའི་གཉིས་ནས་ཐུན་མོང་འགོག་སྲུང་གི་ནུས་པ་དང་དམག་དོན་མཉམ་འབྲེལ་གྱི་ནུས་པ་གོང་འཕེལ་གཏོང་ཆེད། རེས་གཟའ་ཟླ་བའི་ཉིན་ལ་ལྷོ་ཀོ་རི་ཡ་ཡི་ཤར་ལྷོ་ཕྱོགས་ཀྱི་གྲུ་ཁ་གྲོང་ཁྱེར་ཕོང་ཧན་དུ་མཉམ་འབྲེལ་དམག་སྦྱོང་བྱས་འདུག་དེ་ནི་རྒྱལ་ཁབ་ཕྱོགས་གཉིས་བར་ལ་སྤྱི་ཟླ་9་པའི་ཚེས་7་བར་དུ་མཉམ་དུ་སྤེལ་བཞིན་པའི་གསང་བའི་དམག་སྦྱོང་གི་ཆ་ཤས་ཤིག་ཡིན་པ་རེད། གནས་ཚུལ་ཐོན་པར་གཞིགས་ན། ད་ལན་དམག་སྦྱོང་ཁྲོད་དུ་རྒྱལ་ཁབ་ཕྱོགས་གཉིས་ཀྱི་རྐང་དམག་དང་མཚོ་དམག་གཞན་དམག་གི་གྲུ་གཟིངས་40་ལྷག་དང་གནམ་གྲུ་བཅུ་གྲངས་འགའ་ཞིག་དམག་སྦྱོང་ནང་དུ་མཉམ་ཞུགས་བྱས་འདུག་པ་ཀི་སི་ཐན་གྱི་གྲོང་ཁྱེར་ཆེ་ཤོས་ཁ་ར་ཆི་ནང་གི་ཚོང་ཁང་ཆེན་པོ་ཞིག་གི་ནང་དུ་གློ་བུར་དུ་མི་སྟོང་ཕྲག་འགའ་ཤས་ཀྱིས་ཚོང་ཁང་གི་སྒོ་བཅག་ནས་ཧམ་ཟ་བྱས་ཏེ། ཚོང་ཁང་ནང་གི་ཅ་ལག་འཕྲོག་བཅོམ་དང་རྐུ་འཁྱེར་བྱས་པའི་གནས་ཚུལ་ཐོན་འདུག་གནས་ཚུལ་ཤེས་རྟོགས་བྱུང་མཁན་ཞིག་གིས་བརྗོད་དོན་བྱས་ན། ཚོང་ཁང་གསར་པ་དེའི་སྒོ་འབྱེད་མཛད་སྒོའི་ཐོག་ལ་ཚོང་ཟོག་ཡོད་ཚད་ལ་རིན་གོང་50%་བཅག་རྒྱུ་ཡི་ཕྱིར་བསྒྲགས་བྱས་མ་ཐག་མི་ཚོགས་མང་པོ་ཚོང་ཁང་གི་སྒོ་ཁར་འཛོམས་ཏེ། བང་བསྒྲིགས་ནས་ཚོང་ཁང་ནང་དུ་འགྲོ་དུས། བར་ལམ་མི་འགའ་ཤས་ཤིག་གིས་ཚོང་ཁང་སྒོ་བཅག་ནས་ཧམ་ཟ་བྱས་ཏེ་ཅ་ལག་འཕྲོག་བཅོམ་བྱས་པའི་གནས་ཚུལ་བྱུང་འདུག་སུད་སི་གྲོང་ཁྱེར་གྷི་སི་ཊར་ཊི་ནི་ནམ་རྒྱུན་ཕྱུག་བདག་ཚོས་དགའ་མོས་བྱེད་སའི་རྒྱན་སྤྲོས་ཅ་ལག་ཚོང་ས་ཡི་ཚོང་ར་ཞིག་ཡིན་ཡང་། ཨེལཔ་སི་རི་བོ་ཡི་གྷི་སི་ཊར་ས་ཆ་དེ་ལ་གྲགས་ཆེ་ཤོས་དེ་ནི་བ་ཕྱུགས་དེ་ཚོ་རེད་འདུག་ས་གནས་དེར་ལོ་800་ལྷག་ཡོད་པའི་སྲོལ་རྒྱུན་གྱི་དུས་ཆེན་གྷི་སི་ཊར་ཊི་ཟག་ལིད་ཅེས་པའི་བཀྲ་ཤིས་ལོ་ལེགས་ཀྱི་དུས་སྟོན་དེ་སྤྱི་ཟླ་9་པའམ་ཡང་ན་སྤྱི་ཟླ་10་པའི་ནང་དུ་སྲུང་བརྩི་བྱེད་སྲོལ་ཡོད་པ་ལྟར། ད་ལོའི་དུས་ཆེན་དེ་ལ་ས་གནས་ཞིང་པ་ཚོས་བ་ཕྱུགས་དེ་ཚོ་ཨེལཔ་སི་རི་བོ་ནས་མར་དེད་ཡོང་ནས། སྐེ་ལ་དྲིལ་བུ་དང་མགོ་ལ་མེ་ཏོག་གི་མགོ་རྒྱན་སོགས་སྤྲས་ཏེ། སྲང་ལམ་ཐོག་ལ་ཁྲོམ་སྐོར་བྱེད་བཅུག་ཡོད་པ་དང་། མང་ཚོགས་ནས་ཀྱང་ས་གནས་ཀྱི་ཁྱད་ཆོས་ལྡན་པའི་བཞེས་ལག་དང་གླུ་གཞས་སྒྱུ་རྩལ་སོགས་འགྲན་བསྡུར་བྱེད་ཀྱི་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་ཞིབ་ཕྲ་ཁག་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོའི་ཞིབ་འགྲེལ་ལས་རིམ་ལ་གསན་གཟིགས་གནང་རོགས།